རྒྱ་ནག་ནང་ནད་ཡམས་བྱུང་ཡུལ་ཝུ་ཧན་གྲོང་ཁྱེར་གྱི་མི་དམངས་མང་ཚོགས་ལ་བོད་ནང་གི་དགོན་པ་དང་མང་ཚོགས་ཀྱིས་དབྱར་རྩྭ་དགུན་འབུ་དང་དངུལ་གྱི་ཞལ་འདེབས་ཕུལ་ཡོད་འདུག། དགེ་བཤེས་བསོད་ནམས་དབང་ཆེན་ལགས་སུ་བཅར་འདྲི་ཞུས་པར་ཁོང་གིས་བརྗོད་དོན། ཉམ་ཐག་35་ཡས་ལ་སོང་། དེ་ལ་ང་ཚོ་གིས་འབྲས་བོ་རེ་རེ་དང་ད་ལི་ཀི་ལོ་5། ཨ་ནི་སྣུམ་གཅིག་ཡས། སྤྱིར་བཏང་དེ་རིང་ཞོགས་ཀས་ནས་ང་ཚོ་གི་དེ་ནས་བལ་ཡུལ་ཡུལ་མི་གི་དེ་འདྲའི་ཉམ་ཐག་ང་ཚོ་གི་100་ཙམ་ལ་ཨ་ནི་འབྲས་དང་ད་ལི་སྤྲད་ཡས། དེ་གླིང་གི་ཡ་སི་ཊོ་ཞེས་ངའི་ཟ་ཁང་ཡོད་རེད། ཨ་ནི་དུ་ཟ་ཁང་ནང་ལོགས་ལ་ཨ་ནི་ངའི་ལས་ཀ་བྱེད་མཁན་སྤུ་གུ་འདྲ་ཨ་ནི་ནང་ཁ་ཤས་ཡུ་པི་དང་བི་ཧར་ཕྱོགས་ནས་མང་པོ་ཡོད་རེད། ཨ་ནི་ཁོང་ཚོའི་ནང་ལ་ཏིས་དཀའ་ངལ་འདྲ་མང་པོ་འདྲ་བོ་འཕྲད་དེ་དུས་ཨ་ནི་སྤུ་གུ་ཁོང་ཚོ་ང་ཚོ་འགྲམ་བསྡད་དེ་ཡོད་རེད་ད་ཡ། ཨ་ནི་ནང་ལ་ཨ་ནི་ར་ཤན་ཉོ་ཡ་དང་དེ་འདྲའི་དཀའ་ངལ་མང་པོ་ཞིག་མྱངས་ཀྱི་ཡོད་ས་རེད། ང་རང་བསམ་བློ་འདྲ་ཞིག་འཁོར་སོང་ར། དེ་འདྲའི་ད་མྱངས་མཁན་མང་པོ་ཡོད་ར། ཁ་ཤས་ཀུ་ལི་དང་དེ་འདྲའི་ད་ནང་བཟོས་དེ་ཉིད་དེ་འདྲའི་ཉི་མ་ཉི་མ་གི་ཌེ་ལི་ཝེ་ཇེས་ལ་ད་དེ་འདྲའི་འཚོ་བ་སྐྱེལ་དེ་ཉིད་མི་མང་པོ་ཡོད་ཙང་། ད་དེ་འདྲའི་ངང་ངས་བསམ་བློ་འཁོར་ཞིང་ཨ་ནི་ངས་དུས་ང་རང་རོགས་པ་གཉིས་ལ་དུས་ལེན་པ། ང་རང་དེ་ས་གནས་དེ་ཡིན། བདེ་སྐྱིད་གླིང་ནས་ཡིན། ཨ་ནི་བདེ་སྐྱིད་གླིང་གི་ད་ཟུར་དེ་མ་རྒྱ་གར་གྱི་གྲོང་གསེབ་ཆུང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 ་བྱས་དེ་ཚོ་ལ་ཨ་ནི་ཉི་མ་ཉི་མ་ལས་ཀ་བྱེད་དེ་གི་རྒྱ་གར་དེ་འདྲ་ཡོད་རེད། ཁོང་ཚོ་དཀའ་ངལ་ཤུགས་ཆེན་པོ་འཕྲད་དེ་ཤག་ང་རང་གི་ཧ་གོ་སོང་། ཧ་གོ་བྱས་ཨ་ནི་ད་རོགས་པ་ཅིག་བྱས་ན་ཡག་པོ་འདུག་བསམ་བྱས་ཨ་ནི་ཁོང་ཚོ་རོགས་པ་བྱས། जाओ, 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 लेडीज जाओ। ཨོ་ཡ། ད་ཁྱེད་ང་ཚོ་དེ་ཡིན། ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་ཨིན་དར་ན་གར་ནང་རྟེན་གཞི་བྱས་པའི་སྐར་མ་གསུམ་ལྡན་གྱི་མཐུན་རྐྱེན་ལྡན་པའི་ཧི་མ་ལ་ཡའི་ཟ་ཁང་དང་གསོལ་མགྲོན་ཁང་གི་སྦྱིན་བདག་བོད་མི་བཀྲ་ཤིས་དབང་འདུས་ལགས་ཀྱིས། ད་ལྟའི་ཆར་སྔ་རྗེས་སུ་ཁོང་གི་གསོལ་མགྲོན་ཁང་དེར་བོད་མི་གཙོ་བོར་གྱུར་བའི་ཕྱི་ནང་མི་རིགས་15་ལ་བཞུགས་གནས་དང་ཞལ་ལག་བཅས་རིན་མེད་ཀྱིས་སྣེ་ལེན་ཞུ་བཞིན་ཡོད་པར་འདུག། གཞན་ཡང་ད་དུང་ཁ་ཉིན་ཕྱི་ཚེས་27་ཉིན་ནས་འགོ་འཛུགས་ཀྱིས་ཁོང་གིས་སྦེང་ལོར་གྲོང་ཁྱེར་ནང་བསྒར་ཏེ་སྡོད་ཁང་མེད་པའི་མི་དང་སྤྲང་པོ་བཅས་མི་གྲངས་100་ཙམ་ལ་ཡང་ཁ་རས་དང་ཟས་ཀྱི་སྦྱིན་པ་བཏང་དང་གཏོང་བཞིན་པ་རེད་འདུག།